ཐོག་མ་དེར་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁམས་བཟང་། ད་དེ་རིང་བརྙན་ཐུང་འདི་ཏོག་ཙམ་ཅིག་ཛ་དྲག་པོ་ཆགས་ཀྱི་འདུག་ཨ་ནི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། མདང་དགོང་མཚན་ལ་ང་ལ་གཉིད་ལམ་སྡུག་ཅག་ཞེ་པོ་ཅིག་བཏང་སོང་། ཁྱེད་ཚོ་གཟིགས་འདུག་ར། ཁྱེད་ཚོ་ལ་གོ་ཡ་ཡོད་རྒྱུ་གི་གཏམ་ཚིག་གཅིག་བཤད་ཡོད་མ་རེད། དངོས་གནས་ཡོད་མ་རེད་ད། ཁྱོད་ཤཱཀྱ་ཐུབ་པ་ཁྱོད་ལ་ཡོད་ན་མི་འདུག་པད་མ་འབྱུང་གནས་ཁྱོད་ལ་ཡོད་ན་མི་འདུག་ཁྱོད་དང་ལྟོགས་འགྲོ་ན་ཉམ་ན་ཞིང་ས་ཁྱོད། ཨོ་གྲོགས་པོ་དེ་ཚོ། འདི་མིང་སྲིང་བ་སྲིང་དེ་ངའི་དགེ་རྒན་རེད། འདི་རྒྱལ་ཚོང་པ་ཏཱ་ལའི་བླ་མ་རེད། འདི་བདེ་བ་ཅན་ལ་ཁྲིད་འགྲོ་ཡི་ལ་དེང་གི་སྐྱག་བཟོ་བྱེད་དེ་མཁན་པོ་འཇམ་དབྱངས་ཕུན་ཚོགས་རེད། འདི་ཆབ་སྲིད་པ་སྤྲུལ་རྫུན་མང་པོ་བཟོ་བསྡད་མཁན་ཚོང་པ་རྒྱག་པ་རེད། པད་ནོར་རིན་པོ་ཆེ། ཨ་ཡ་ངས་ཁོ་ཚོ་ས་ནས་དབང་དང་ལུང་དང་ཁྲིད་དང་མང་པོ་ཞུས་ཚར་བ་རེད། རེད་བ། དེ་ཡིན་དུས། ཁོ་ཚོ་སྔོན་མ་ངའི་དགེ་རྒན་རེད། ད་ངའི་དགེ་རྒན་དེ་ལ་བཞག་ཡོད་མ་རེད། ད་ཁོ་ཚོ་ལ་དགོས་ཡ་འདྲ་བོ་ཅིག་དང་། དངོས་གནས་ཕན་ཐོགས་ཡོད་ཡ་ཅིག་ཅི་གང་ལབ་ཡོང་ཡོད་མ་རེད། ད་དེ་ཚོ་དེ་ལ། ཨ་ནི་ལམ་ལོག་པ་ལྟ་ལོག་ཤ་སྟག་ལབ་བསྡད་རེད་མ་གཏོགས་ཅོ་ཤ་བ། ཕྱི་རྒྱལ་ཁག་ལ་མགོ་སྐོར་བཏང་ནས་རྒྱུག་བསྡད་མཁན་གྱི་ཕུང་གསུམ་པ་ཁྲམ་པ་མང་ཆེ་ཤོས་དེ་ཁོ་ཚོ་གིས་རྒྱབ་སྐྱོར་བྱས་ནས་ཡོང་བསྡད་འདྲ་བོ་དེ་འདྲ་རེད་ཤག་དེ་འདྲ་ཡིན་འདུག་ཨོ་སྤྲང་རྒན་དེ་ཚོ་ཡག་པོ་ལྟ་འདི། འདི་ག་རེ་རེད། དེ་རྫོགས་པ་ཆེན་པོ་གི་ཆོས་སྐོར་དེ་ཚོ། ཤེས་རབ་སྙིང་པོ། ཨོ། མཁན་པོ་ངག་གི་ཁྲེགས་ཆོད་དང་ཐོད་རྒལ་དེ་ཚོ། མགོ་སྐོར་བཏང་ས་དེ་ཚོ། འཇིགས་མེད་གླིང་པའི་ཁྲིད་ཡིག་ཞིག་བླ་མ། ཀློང་ཆེན་པའི་ཆོས་དབྱིངས་མཛོད། མངོན་རྟོགས་རྫོགས་སོང་། གཉིད་ལམ་ཞི་ལམ་སུ་ཞིག་གཏོང་ཞིག་གཏོང་། འགྲིག་མ་སོང་དང་། ང་ཁོ་ཡ་རབས་ལ་ཕོན་བཏང་ཡིན། གཉིད་ལམ་འདི་འདྲས་བཏང་བྱས། གཉིད་ལམ་འདི་འདྲས་ཞེད་སྣང་ཚ་བོ་བཏང་བྱས། ཨ་ནི་ད་ང་རང་བྱེད་ཐབས་མེད་དུས། ཨ་ནི་ང་རང་ནི་རེ་བ་བཅོལ་ས་སྐྱབས་བཅོལ་ས་སྔགས་པ་ཡ་རབས། སྔགས་པ་ཡ་རབས་ཁོ་རང་ལ་ངེད་ཀྱིས་འདུག་སེ་ཕོན་བཏང་ཡིན་པ། ད་སྔགས་པ་ཡ་རབས་ལ་ཕོན་མ་བཏང་ན་འགྲིག་མ་སོང་། ཧེ་ལོ། སྔགས་པ་ཡ་རབས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་སུ་ཡིན་ན། ཨ་ལས། ད་ཁྱེད་དེང་སང་གོ་རྒྱུ་ཚོར་རྒྱུ་མི་འདུག་ག་རེ་བྱས་ཡོད། དང་པོ་ང་གཉིད་མ་ཤོར་ནས། གཉིད་ལམ་ཁྱད་མཚར་སྡུག་ཅག་ཞེད་སྣང་ཚ་བོ་ཞིག་རྨིས་སོང་། ཨ་ནི་དེ་ཡི་ཐོག་ལ། བླ་མ་ལགས་ཁྱེད་རང་ནས་སྐུ་མཁྱེན་ལམ་སྟོན་ཞིག་གནང་རོགས་བྱེད་དང་སྐུ་མཁྱེན། ད་དེ་རིང་སྐུ་མཁྱེན་ང་ལམ་སྟོན་མ་གནང་། ང་འདི་དང་པོ་གཉིད་མ་ཤོར་ནས་ང་དངངས་སྐྲག་གིས་དངོས་གནས་ཁོ་རང་ཏིས་མ་གཏོགས་ང་ཤི་རོགས་བྱས་སོང་། གཉིད་ལམ་དཔེ་སྡུག་ཅག་བཏང་སོང་། ཨ་ལས། འདི་ལས་སླ་པོ་རེད་ཤག་ཨོ། ཁྱེད་རང་ད་ལྟ་འདི་ག་རེ་ཟ། བར་ཆད་འདི་ཆ་ཚང་ཁྱེད་རང་སྔས་མགོ་ནང་ལ་འདུག་སྔས་མགོ་ནང་ལ་ཁྱེད་རང་སྡིག་པ་ར་ཙ་གསུམ་འདུག་ཁྱེད་རང་འདི་ཚོ་གསུམ་རྩ་མེད་བཏང་བ་རེད་བྱས་ན་ཁྱེད་རང་བར་ཆད་ཟློག་སོང་། ཨ་ནི་སྔགས་པ་ཡ་རབས་ཀྱིས་ཟེར་ཡ་ལ། ངེད་ཀྱི་སྔས་མགོ་ནང་ལ་བར་ཆད་གསུམ་འདུག་སེ་འདུག་ཟེར། སྡིག་པ་ར་ཙ་གསུམ་དེ་འདུག་ཟེར་རོ། ད་ང་གཅིག་ཞེད་ནས་དེ་སྐད་ཆ་འདི་འདྲ་གོ་དུས་ཡ། ངེད་ཀྱིས་སུ་གང་ཅིག་ལ་གནོད་སྐྱེལ་བཞག་རྒྱུ་ད་ལྟ་བར་དུ་ག་རེ་དགོས་ཀྱི་མེད་རོ། ད་ཚུར་འདི་འདྲ་གནོད་པ་ག་འདྲ་འགྲོ་བྱུང་ཡོད་ན་དྲན་བཞིན་མི་འདུག་ང་ཞེད་ཐག་ཆོད་ཅིག་སྔས་མགོ་ལ་ལྟ་ག་ཕྱིན་ཡིན་པ། སྔས་མགོ་ནང་ལོགས། སྔས་མགོ་གསུམ་ཡོད། ང་རང་ད་ནང་ལ་ཡོད། སྔས་མགོ་དང་པོ་དེ་གཅིག་ལྟ་ཡི་རོ། སྔས་མགོ་དང་པོ་དེ་ན་ག་རེ་དགོས་ཀྱི་མི་འདུག་སྔས་མགོ་གཉིས་པ་དེ་ན་གཅིག་མཚན་ཡི་རོ། སྔས་མགོ་གཉིས་པ་ན་ག་རེ་དགོས་ཀྱི་རག་མ་སོང་རོ། སྔས་མགོ་གསུམ་པ་དེ་ན་གཅིག་ལྟ་དུས། དྲན་པ་ཐོར་སོང་། སྡིག་པ་ར་ཙ་གསུམ་དེ་ཁྱོད་ཚོ་གཟིགས་དང་རོ། ཨ་ནི་ཐ་མ་དེ་ལ། སྔགས་པ་ལགས་ཀྱིས་གསུངས་པ་གཞིར་བཟུང་ངེད་ཀྱིས་སྡིག་པ་ར་ཙ་གི། སྡིག་པ་ར་ཙ་གསུམ་རག་རྒྱུ་དེ་རྩ་མེད་བཏང་ལབ་ནས་ཁོང་གིས་འདུག་ང་ལ་ཞུ་དུས་ཨ་ནི་ངེད་ཀྱིས་རྩ་མེད་བཏང་བ་ཡིན། ཨ་ནི། ཡོ་ཨ་ནི་དེ་བརྙན་ཐུང་དེ་འདིར་ད་ད་རེས་དེ་ག་རེ་ཟ་ང་རང་དྲང་པོ་ཤོད་ར་སྐད་ཆ་དྲང་པོ་ཤོད་ད་དེ། Entertainment purpose only ཡིན། ཨ་ནི་འདི་ལ་ད་འདི་ག་རེ་དགོས་ཀྱི་མེད་ད། ནེ་གེ་ཊིབ་གི་ནིའུ་སི་ཁ་ལོ་བར་ད་ཁྱབ་བསྒྲགས་བྱས་ད་ད་གཞན་པ་ལ་ཨེ་འདྲ་བྱེད་དགོས་རེད་ཨེ་འདྲ་ནམ་ཡང་ལབ་ཀྱི་མེད། ད་འདི་ཁོ་རང་གི་ད་འདིར་ད་ང་ཚོ་ག་ལེ་རེད། ཅིག་ཡོད་གཞན་པ་ལ་བྱེད་དགོས་བརྗོད་ར་ཁ་ཤས་སུ་ཚོར་ཐུབ་མི་འདུག་ཕ་ཕྱོགས་ཀྱི་ག་འདྲ་དྲན་གྱི་ལེན་ད་འོ་དེ་ངས་ཁོ་རང་རང་ལ་མི་འདུག་ཁོ་རང་རང་གི་པར་དེ་བེད་སྤྱོད་བྱེད་བྱེད་མི་འདུག་ཁོ་རང་གི་བྱ་བ་བྱེད་དགོས་དེ་གཅིག་པ་གཅིག་ག་ངས་ཁོ་རང་ལ་བྱེད་ཡོད་ར། ཨ་ནི་ཁོ་རང་སེམས་པ་ཕོངས་ཡོད་ན། ཁོ་རང་ཏིས་ཀླད་པ་ལེགས་རེད་དྲན་གྱི་འདུག་ཡིན། ད་ག་རང་ཡིན་གཞན་པ་ག་རེ་དམིགས་ཡུལ་ག་རེ་དགོས་ཀྱི་མེད་རོ། ཨ་ནི་འདི་མར་དུ་ལོ་ཁོ་ལ་རྣམ་རྟོག་ཟ་དགོས་རེད་ཨེ་འདྲ་འདྲ་བྱེད་དགོས་ཁོ་ལ་ཉེས་པ་བཏང་དགོས་རེད། དངོས་གནས་ཉེས་པ་བཏང་ཉེས་པ་དངོས་གནས་ག་རེ་ལབ་ན་ཁོ་རང་འགྱོད་པ་སྐྱེས་ཤིག་འདུག་ཁོ་རང་བྱ་བ་བྱེད་དགོས་དེ་ཁོ་རང་བྱ་བ་བྱེད་དགོས་དེ་ཁོ་རང་སེམས་པ་གཏིང་ནས་འགྱོད་པ་སྐྱེས་སོང་ན་ཉེས་པ་དངོས་གནས་ད་ག་རང་དང་གཞན་པ་པུ་ལིས་ཀྱིས་འཇུས་ཉེས་དག་ལྟར་བསད་གཏུབ་བྱེད་ན་འདི་ཉེས་པ་རེད་དྲན་གྱི་མི་འདུག་ད་ང་རང་བསམ་ཚུལ་རོ། ཨ་ནི་ངེད་ཀྱིས་འདི་ལབ་ཀྱི་མེད་ད། ཁོ་ལ་བསད་དགོས་རེད་རྡུང་དགོས་རེད་གཏུབ་དགོས་རེད་བྱེད་དགོས་རེད་ཨེ་འདྲ་ག་རེ་དགོས་ཀྱི་ལབ་ཀྱི་མེད་ད། ཁོ་རང་དངོས་གནས་བསམ་བློ་དང་འགྱུར་བ་ཐེབས་བྱེད་མི་འདུག་ཨ་ནི་ངེད་ཀྱིས་བྱ་བ་བྱེད་དགོས་འདི་ནོར་ཤག་དྲན་ཤག་ཨ་ནི་དགོངས་དག་ཨ་ནི་ཁོ་རང་སེམས་པ་གཏིང་ནས་ཞུས་ན། དངོས་གནས་འདིར་ད་ཁོ་རང་ཡར་རྒྱས་འགྲོ་རེད་འགྱུར་བ་འགྲོ་རེད། ཨ་ནི་ནང་ཆོས་ལབ་ན་ད་ག་རང་རེད། ང་ཚོ་ནང་ཆོས་དེ་དངོས་གནས་གོང་ས་མཆོག་གིས་གསུངས་པ་གཞིར་བཟུང་། ང་ཚོ་རྒྱ་མི་དེ་ང་ཚོ་ག་དུས་བཏུལ་ཐུབ་ལབ་ན་བཏུལ་ཐུབ་མིན་ད་ང་ཚོ་རྒྱ་མི་ལ་ད་ང་ཚོ་དབང་དུ་བསྡུ་ཐུབ་ལབ་ན་ཆོས་ཀྱི་བརྒྱུད་ནས་མ་ཤེས་མི་འདུག་ལག་ཆ་དང་དྲག་པོ་དང་ང་ཡིན། ཁྱོད་རང་ཚོ་ལ་ཅིག་དམག་རྒྱག་བྱེད་ཡ་ག་རེ་ཁུ་བྱེད་ཐུབ་ཡ་ཡོད་མ་རེད། ད་འདི་དངོས་གནས་སྐད་ཆ་དེ་དྲང་པོ་རེད། ད་ཁྱོད་རྣ་བ་འགྲོ་ན་མ་འགྲོ་ན་ཨ་ནི་སྐད་ཆ་ད་ག་ཙམ་ཡིན། ཨ་ནི་རྒྱལ་བ་ཡིད་བཞིན་ནོར་གྱི་སྒང་ལ་སྐད་ཆ་བཤད་མཁན་དཔེ་མང་པོ་འབྱོར་ཤག་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་ག་དུས་ནས་དྲག་པོའི་གི་ལམ་དེ་ནམ་ཡང་མ་ལེན་རོགས་བྱེད། དྲག་པོའི་ལམ་ང་ཚོ་ཚང་མ་ལེན་དགོས། རྒྱུན་དུ་ག་ལ་རོགས་རྒྱུན་དུ་ད་ང་ཚོ་མི་ཚེ་ནང་ལ་མི་འདོད། དྲག་པོའི་ལས་ཀ་བྱ་བ་ག་འདྲས་བྱེད་ན་མི་འདོད། མཐའ་མ་དེར་འགྱོད་པ་སྐྱེ་གི་འདུག་ཨ་གང་ཉིད་མ་བྱེད་ན་ཏག་ཏག་དེ་འདྲ་སོང་ཙང་དྲག་པོའི་ལམ་ཀ་འདི་ཁྱོད་རང་ཚོ་ད་ག་བ་ལ་གཡུག་གཡུག་ན་འགྲིག་གི་ད་ག་ལ་རོགས་ད། གནས་སྟངས་ག་བ་ལ་གཡུག་ན་མི་འདོད། ཁྱོད་རང་ཚོ་དྲག་པོའི་ལམ་འདི་ཁྱོད་རང་གིས་འདི་ལེན་ཚར་ན་མི་འདོད། ཨ་ནི་ཁག་པོ་རེད། ད་བདེ་བ་ཐོབ་པའི་ཁག་པོ་རེད། འོ་འདི་རེད། ཨ་ནི་བྱམས་དང་སྙིང་རྗེ་སྒོམ་བྱེད་ལས་ཀ་ག་རེ་བྱེད་ན་འོ་འདི་ཁྱོད་རང་ཚོ་བྱེད་ཀྱི་ཐབས་ཤེས་ང་རང་ཡོད་ལེགས་མེད་ད་ཡ། ང་རང་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ད་ང་རང་ཐབས་ཤེས་རང་བྱེད་འདི་གི་ད། ཨ་ནི་ཉི་མ་གཅིག་ཡ་ར་མཁས་དབང་ཆགས་སྲིད་པ་རེད། བྱམས་དང་སྙིང་རྗེ་ག་ལ་འོ་འདི་ད། ཉི་མ་གཅིག་ཆགས་སྲིད་པ་རེད། འོ་འདི་ལ་ཡིན། ཨ་ནི་ཚང་མ་ལོ་ད་རིང་བརྙན་ཐུང་ད་ག་ཙམ་ཡིན། གཟིགས་པ་དང་སྙིང་ཐག་པ་ཐུགས་རྗེ་ཆེ། རྣ་བ་འགྲོ་ན་ཁྱོད་ཚོ་གང་མང་མང་ཁྱབ་བསྒྲགས་བྱེད་རོགས་གྱིས། ཡ་བོད་རྒྱལ་ལོ།